གྲོགས་ཚེ་གང་ལ་རྒྱག་ཤོག་ཡོ་ཆུ་བེར་ཙམ་ཚོ་ཡོད་ལ་ཙམ་བཀྲ་ཤིས་བདེ་ལེགས། ཨོ་དེ་རིང་ད་གཅུང་མོ་དང་གཅུང་མོ་མཉམ་དུ་དུ་མཆོད་རྟེན་ལ་ཡ་སྐོར་ར་ཕྱིན། ཆར་པ་རྒྱག་སོང་། ཆར་པ་བབས་རེད། ཆར་པ་རྒྱག་བབས། ཆར་པ་བབས། ཆར་པ་བབས། ཨོ་དེ་རིང་དགོང་དག་ཁ་ལག་སུས་ཟས་རེད། དེ་རིང་ཉོ་ཆ་རྒྱག་ཁྱིམ་མཚེས་སྒང་ལ་ཁྲོམ་ཉོ་ག་ཡོང་ཡིན། ག་རེ་ཉོ་དགོས། ག་རེ་ཉོ་དགོས་དེ་སྐོར་ང་ལྟ་གི་ཡོད། དེ་རྗེས་མ་འོ་འདི་ར་རེད། བ་ར་བོང་ཚང་། ལི་ཤི། ལི་ཤི་རེད་ག་རེ། ད་ཉོ་ཆ་རྒྱབ་ཚར་སོང་། ནང་ལོག་འགྲོ་ཡི་འདུག་དེ་ང་ཚོ་མོག་མོག་སུ་ཅིག་ཟས་རེད། ཞོགས་ཀ་མོག་མོག་ད་འུ་དེའི་ནང་ལོགས་ལ་ཞོགས་ཀ་ཆུ་ཚོད་རྒྱབ་ཞིག་སོ་ཟ་ཡིན། ཆུང་པོ། ཇུས་ཤིག་ཉན་ཤེས། ང་ཚོ་དེ་རིང་ཁྲོམ་སའི་སྒང་ལ་ཉོ་ཆ་རྒྱག་ཕྱིན། ཞོགས་ཀ་ཆུ་ཚོད་རྒྱབ། ཨོ་ད་ཆུང་མོ་དེ། ཞོགས་ཀ་སུ་རེད། ཆུང་མོའི་བཙོང་དུ་དེ་མང་ངོ་མི་ཤེས། མ་ཤེས་ལ་ཁོ་རང་གཉིས་རེད། ད་མ་རེད། འདི་རྒྱུན་རིང་པོ་རེད། མ་མོ་ཟ་ཡ་མ་རེད། ད་མང་པོ་བྱས་ལ་ར། དེ་སྔོན་ལ་ང་ཚོ་གོལ་ལྗོངས་ལ་སོན་ཟ་ཡོད་ར། ཕྲུ་གུ་དེ་འདྲ་ལ་སོན། ཨོ་ད་ཞོགས་ཀ་ཞིབ་ཞིབ་དེ་ཚོ་སོ། དུམ་གོང་ག་ཚོད་བླུགས། ཚང་མ། ཨོ་ག་རེ་བཟོ་གི་ཡོད། སེམས་མི་ཉག་པ་བཟོ་ད་ཏིང་འདྲ་ཡོད་དེ། ཆུང་ཀར་ད་ ཏིང་ས་ཡོད་རེད། ས་བ་ད་དྲག་ཚང་མ་ཕྱི་ལོ་དེ་འགྲོ། རེད། འདི་ལ་ཁ་ལ་ཡོད། མ་འཇོན་ཚོ་དེ་གི་ཞོ་རེ་དེ་ཆེ་ལ་རེད། ཅི་ཞིག་ལྟར། ཨ་མི་ཤི་ཀོ། ང་དེ་ཚིག་ཅི། ཚ་ཏིས་འགྲིག་མི་འདུག་ཁ་ཚ་རེད་ཤག་ཚ་ཏིས་བླུགས་འདུག་ཁ་ལག་ལ་ཚ་མེད་ན་བྲོ་བ་མེད། ཨོ་ཡ། ད་ནི་ཏིས་བླུགས། ག་ས། ཅི། གྲོད་ཁོག་ ད་དེ་ཕྲུ་གུ་དེ་ལ་དུམ་གོང་བླུགས་ཆེད་དུ་ནི། གཙང་མ་རང་ཆེད་དུ་མིན་ཏེ། ཆུ་ཆུ་གཙང་མ་རང་རེད། ཆེད་དེ་ལ་བཅུག་དང་། ཨ་ལེ། ཆུ་དེ་གཅིག་ དེ་འདྲ་ཡ་རེད། ཀོ་ཅག་རེད་དེ། དྲ་རང་། ཅི་རེད། ཨོ། ཤིང་གི་ང་ཞིག་གི་རེད། ཞེའུ་མ་ར་ཛི། ཀོ། ཚོ་ཚོ་དུ་ད་ཅི་རེད། ཅེ་རེད། ཝེ། ཡ། གློག་པར་ཚན། ད་ཞེ་གོ་མ་ར་ཛི། གློག་ལ་ར་ཡེ་ཞེ་ར་ང་གློག་གི་མང་པོ་གཡུག་གཡུག་ཡོད་རེད་ཧ་མ། ཁྱེད་ཚོ་ནས་ཞུ་མར་ད། ཏིག་ཞིག་ཞིབ་ཞིབ་ཆ་ལ་ཏེ་ཆ་མི་འདུག་ཆེན་པོ་བ་ཆེན་པོ་ཡི་ཏག་སུ་སུ། སྦྱར་རོ། ཨ་ལས་ཚ་བོ་ཚ་བོ་ར་དེ་སྣུམ་ལུས་དེ་ཧ་བས། གྲང་ན་ཏག་ཏག་རེད་ད་གི། གཡེར་མ་དྲི་མ་མ། གཡེར་མ་བླུག་གི་རེད། ཏིས་གཡེར་མ་ལས་ཤེས་རེད། ག་རེ་བླུག་གཡེར་མ་ཡི། དེ་ལ་ལམ་ནས་མཉམ་དུ་བླུག་ཤེས་ལ། ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་ཞིམ་ཤོས་རེད་ཤག་རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་ཟོས། ཞོག་ཁོག་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་འདི་ཚོས་ཚར་ད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཁྱེད་རང་གྲོད་ཁོག་ལྟོགས་འདུག་པས། མོག་མོག་ཟ་གི། ཚ་བོ་རེད་ད། སུའི་མཉམ་དུ་དགོས་པས། ད་དེ་ལ་མ་ཅི་ད་མཉམ་ཆ་རྒྱག་ཡོང་ཨང་། ཁྲོ་ཤི་ཙུའི་འདི་མང་བ་ར་ཉུང་བ་ར་ཆུང་ལུ་འདི་ཚེ་རེ་ཏག་ཏག་དགོས་རེད། ཤ་མོག་ཞོག་མོག་མོག་དགོས་རེད་ཟེར་ནས་ལས་ཚ་དགོས་རེད་མེད་ན་དགོས་རེད་འདི་ཚང་མ་དགོས་རེད། ཞིམ་པོ་ཡོད་ན་འདྲ་ཞིམ་མེད་ན་འདྲ་མོག་རང་ཚུགས་ཚུགས་ཟ་མེད་ན་འདྲ། ར་གྲོད་ཁོག་སྟོང་པ་ཚོ་དེ་གམ་གྱི་མོག་ཞིམ་པོ་ཚ་པོ་འདི་འདྲ་ལ་ཟིན་ཐོ་མིག་ལོག་ལྟ་ག་ཆེ། ཕ་གི་འུ་དེ་བརྗོད་ཡ་མི་འདུག་ཡག་པོ་ཉོན་ཤིག་དེ་སུ་དང་ལབ་དགོས། དེ་ནས་མོག་ཀྲུ་བཙུགས། དེ་ནས་ཆུ་འདི་བླུགས། དེ་ནས་ཚོས་ཡ་ད་དེ། ཙོང་ཐུབ་དེ་མི་གཅིག་ཤོག་གི་ཤ་ཐུབ་དེ་སེམས་པ་སྐྱོ་གི་ཁྲོ་ཤི་ཙི་དེ་དཀའ་ལས་ཁ་ཆེ་འུ་ན་ཞིབ་ཅིག་ཐོན་གི། ལྟོ་ལྟོགས་ཀྱི་འདུག་ག་མོག་མོག་ཚ་བོ་ཚང་མ་འགྲོ་དེ་ག་ལ་རྒྱག་ཤོག་ལ་ལ་ལ། ད་དངོས་གནས་ཡིན་ད། བ་བུ་ཞེ་ལ་མཉེས་པོ་གནང་གོ། རེད་ཤག་ཞིམ་ཤོས་རེད་ཤག་ཤ་རྒྱབ་བྱས་ཟོས། ཞོག་ཁོག་རྒྱབ་བྱས་ཟོས། རེད་ཤག་ཞིམ་ཤོས་རེད་ཤག་སྐར་མ་15འི་ནང་ལ་མོག་མོག་འདི་ཚོས་ཚར་ད། སི་མོག་མོག་ཟས་ཚར་སོང་། ཁྱེད་ཚོ་མོག་ཀྲུ་ཀྲུ་ཡ་དེ་མ་བརྗེད་པ་བྱེད་ལ།